ཀླད་ཀོར། དེ་རིང་དེ་ང་ཚོའི་བོད་དོན་ཞི་བའི་ལས་འགུལ་གྱི་ཨ་ནི་ད་མཇུག་སྡོམ་ཞུ་ཡ་རེད་མ་རེད། ཐོག་མ་དེ་ལ་ད་དེ་རིང་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལས་ཁུངས་ནས་དུ་སུ་མ་ཐད་གཏོང་བཏང་གི་ཡོད། ཨ་ནི་དེ་རིང་དེ་ཐད་གཏོང་བཏང་དགོས་དོན་དག་དེ་ཨ་ནི་ཐོག་མ་དེ་ཨ་ནི་ད་ལྟ་ང་རང་ཚོ་ཐད་གཏོང་གཟིགས་གནང་མཁན་གྱི་རྒྱལ་གཅེས་ལྷག་བསམ་གྱིས་ཕྱུག་པ་བོད་རིགས་སྤུན་ཟླ་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་དང་དེ་ནང་བཞིན་ཕྱོགས་མཐའ་ཁག་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་དེ་རིང་རེས་གཟའ་ཉི་མའི་གི་འཚམས་འདྲི་དུ་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་ཚོ་ས་གནས་གཞོན་ནུའི་གི་ད་ངོ་དེབ་བརྒྱུད་ནས་མར་ཐད་གཏོང་དུ་སོང་བཏང་གི་ཡོད། ཨ་ནི་དེ་རིང་དེ་བཏང་དགོས་ཀྱི་དོན་དག་དེ་ད་ལྟ་དེ་ངའི་མཉམ་པོ་དེ་འདྲ་དེ་ཨ་བོད་མཛའ་ཚོགས་ཀྱི་ཚོགས་གཞོན་ངག་དབང་བཀྲ་ཤིས་ལགས། གོང་གསལ་ཞུ་ཡས་ངག་དབང་བཀྲ་ཤིས་ལགས་བྱས། ཨ་ནི་དེ་ང་ཚོ་ས་གནས་གཞོན་ནུ་གི་ང་ཚོའི་གི་དཀོན་མཆོག་པ་སངས་ལགས། ཨ་ནི་འདུ་ང་ཚོ་གསུམ་འདུ་འཛོམས་ཡོད། རྩ་བའི་ང་ཚོ་དེ་རིང་གི་འདི་དོན་དག་འདི་ནི་རྣམ་པ་ཚོ་མཁྱེན་གསལ་རེད། ང་རང་ཚོ་བྱང་མངའ་རིས་ཀྱི་གཞིས་ཆགས་ཆེ་བའི་གི་ལས་འགུལ་ད་ལྟ་ལ་རྒྱུག་སྣུམ་འཁོར་གྱི་བརྒྱུད་ནས་ང་ཚོ་གཞིས་ཆགས་ཆེ་བའི་ལས་འགུལ་ཅིག་ཉེ་ཆར་2025གི་ལོ་གི་སྤྱི་ཟླ་12པའི་ཚེས་10། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་དང་། དེ་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྟབས་བསྟུན་ནས་ང་ཚོས་ཀྱི་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དག་ལ་བོད་དོན་དྲིལ་བསྒྲགས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཨ་ནི་ང་རང་ཚོ་ཚོགས་པ་ལྔ། ང་ཚོ་ས་གནས་གཞོན་ནུ། ས་གནས་བུད་མེད། མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ཨ་བོད་མཛའ་ཚོགས། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་དེ་ནང་བཞིན་རྒྱལ་ཡོངས་བོད་རང་བཙན་ལྷན་ཚོགས། ཨ་ནི་དེའི་སྒང་ལ་ཨ་ནི་ང་རང་ཚོ་ཕྱོགས་མཐའ་ཁག་ནས་ཅིག་བོད་དོན་འཐབ་རྩོད་གནང་མཁན་དང་བླངས་པ་མང་པོ་ཅིག་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ལ་ང་ཚོས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་དུས་སུ་མ་སྤེལ་ཐུབ་པ་བྱས་ཡག་པོ་བྱུང་ཡོད་རེད། ཨ་ནི་ལས་འགུལ་འདི་ད་ངེད་ཀྱི་ཞིབ་ཕྲའི་ཐོག་ལ་འགྲེལ་བཤད་ཞུས་མ་དགོས་ཐོག་ནས་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོས་ཀྱི་འདིའི་ཐོག་ལ་ཐད་གཏོང་ཐེངས་མང་པོ་ཅིག་ད་ང་ཚོ་ཚོགས་པ་ཁག་དང་དེ་ནང་བཞིན་གྱི་སྡེ་པ་སོ་སོ་ནས་ཐད་གཏོང་མང་པོ་དུས་སུ་མ་བཏང་ཚར་རེད། ད་རེས་དེ་ང་ཚོ་འཛོམས་ཡས་འདི་ཨ་ནི་ལས་འགུལ་གྱི་འདིའི་ཐོག་ལ་ཨ་ནི་ཅིག་ང་ཚོ་རྒྱལ་གཅེས་ཨ་ནི་གཏོང་ཕོད་ཅན་མང་པོ་ཅིག་གིས་ཨ་ནི་ཞལ་འདེབས་དང་ཨ་ནི་རྒྱབ་སྐྱོར་དང་། ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ང་ཚོར་ཕྱག་རོགས་རྒྱབ་སྐྱོར་ཡག་ཐག་ཆོད་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་འདིའི་གི་ད་མཇུག་བསྡོམས་ཀྱི་ང་ཚོ་རྩིས་ཁྲ་འདི་འདུག་རྒྱལ་གཅེས་ལྷག་བསམ་ཕྱུག་པ་རྣམ་པ་ཚོ་ལྷན་རྒྱས་ལ་དེ་རུ་བར་འདུག་མ་སྙན་སེང་དང་སྒྲོག་སྦྱང་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་རྩིས་ཁྲ་འདི་གི་ཐོག་ལ་ང་རང་ཚོ་དེ་ཨ་ནི་གོ་སྒྲིག་ཚོགས་ཆུང་གི་སྐབས་དེ་དུས་ཨ་ནི་བསྐོ་བཞག་བྱས་པའི་ང་ཚོ་དེ་རྩིས་པ་ལགས་ཨ་ནི་དཀོན་མཆོག་པ་སངས་ལགས་དེ་ཡོད། ཨ་ནི་རྩིས་ཁྲ་འདི་ཚོ་མར་སྒྲོག་སྦྱང་གནང་གི་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ལྷན་རྒྱས་ཚང་མས་དེ་ཨ་ནི་ངེས་པར་དུ་ཐུགས་ཞིབ་གནང་རོགས་བྱེད་ཟེར་གོང་དུ་ཞུ་ཡས་ཡིན། ལགས་སོ་སོ་སོ་ལགས། ཨ་ནི་བྱང་ཨ་མི་རི་ཀའི་བོད་དོན་ཞི་བའི་ལས་འགུལ་ཚོགས་ཆུང་གི་ད་མཐའ་མའི་རྩིས་ཁྲ་འདི་ཨ་ནི་ང་ཚོ་ཡིག་ཐོག་ཏུ་ཨ་ནི་བཀོད་བཞག་ཡོད། ཨ་ནི་དེའི་རྗེས་ལ་ང་རང་ཚོའི་དྲ་རྒྱ་ནང་ལ་ཨ་ནི་ཕར་བརྒྱུད་སྐུལ་གནང་གི་ཡིན་ཞུ་ཡ་ཡིན། ཨ་ནི་དེ་མར་ཅིག་སྒྲོག་སྦྱང་ཞུས་པ་ཡིན་ན། བྱང་ཨ་མི་རི་ཀའི་བོད་དོན་ཞི་བའི་ལས་འགུལ་གྱི་རྩིས་ཁྲ་གཤམ་གསལ། ལས་འགུལ་དེའི་ཐོག་ས་ཕྱོགས་གང་སར་བཞུགས་པའི་གཏོང་ཕོད་ཅན་གྱི་སྦྱིན་བདག་རྣམས་ནས་ཞལ་འདེབས་བྱུང་བ་ཁྱོན་བསྡོམས་ཨ་སྒོར་110,170། ད་འདི་ནང་ལ་ང་རང་ཚོའི་ཨ་ནི་ནིའུ་ཡོག་ས་ཁུལ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ཁེ་ན་ཌ་ས་ཁུལ་ཚང་མ་ནས་ཞལ་འདེབས་རག་རྒྱུ་དེ་ཚང་མ་ཨ་སྒོར་ལ་མར་ཕབ་ནས་ཨ་ནི་འོ་དེ་བཟོས་པ་ཅིག་རེད། ཨ་ནི་འདི་ག་རྗེས་རྒྱས་པ་འདི་ཨ་ནི་ང་ཚོ་རྗེས་ལ་ཨ་ནི་མར་ཞུ་ཡ་ཡིན། ཨ་ནི་ལས་འགུལ་དེའི་ཐོག་ཨ་ནི་འགྲོ་སོང་ཁྱོན་བསྡོམས་ཨ་སྒོར་6,434.24། ཨ་འདི་སོང་འདུག་པས། ཨ་མཐའ་མ་བྱུང་སོང་ཁ་འཐབ་བྱས་རྗེས་ལྷག་མ་ཁྱོན་བསྡོམས་ཨ་སྒོར་4,735། ཨ་ནི་4,735ཅིག་ལྷག་ཤག་ཨ་ནི་ཚོགས་མི་ནང་ཁུལ་གྲོས་བསྡུར་ཞུས་འབྲས། ཨ་ནི་དུས་རྒྱུན་དུ་བོད་བསྟན་པ་ཆབ་སྲིད་ཆེད་ལས་འགུལ་སྤེལ་གནང་མཁན་བོད་དོན་འཐབ་རྩོད་པ་རྣམས་ལ་ཆ་བགོས་བྱ་རྒྱུ་ལགས་ན། ཨ་རི་དང་ཁེ་ན་ཌའི་ས་ཁུལ་དུ་བཞུགས་པའི་རྒྱལ་གཅེས་ལྷག་བསམ་ཕྱུག་པའི་བོད་དོན་ལས་འགུལ་བ། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ལ་ཨ་སྒོར་583.75་དང་ཨ་ནི་བསྟན་པ་འཇམ་དབྱངས་ལགས་ལ་ཨ་སྒོར་583.75། ཕུར་བུ་ཚེ་རིང་འབྱུང་གཞི་ལགས་ལ་ཨ་སྒོར་583.75། ད་ནང་བཞིན་ཁེ་ན་ཌ་ས་ཁུལ་དུ་བཞུགས་པའི་སངས་རྒྱས་སྐྱབས་ལགས་ལ་ཨ་སྒོར་583.75་ལ་ནི་ཨ་ནི་ཆ་སྙོམས་ལ་ང་ཚོས་རྣམ་པ་བཞི་ལ་འདུག་ཅིང་བགོས་ནས་ཁྱོན་བསྡོམས་ཏེ་ཨ་སྒོར་2335་ཅིག་ང་ཚོས་ཕུལ་ཟིན་པ་རེད། ཨ་ནི་དེའི་ལྷག་མ་ང་ཚོ་ཨ་ནི་ཨ་སྒོར་2400་ཅིག་ཨ་ནི་ང་ཚོ་ལྷག་བསྡད་ཡོད་རེད། ཨ་ནི་འོ་དེ་ཨ་ནི་ད་དེ་བཞིན་རྒྱ་གར་ནང་དུ་བོད་དོན་ལས་འགུལ་བ་ད་ལྟ་ལས་འགུལ་སྤེལ་བཞིན་པ་རེད། ནམ་རྒྱུན་ནས་སྤེལ་བསྡད་མཁན་ཨ་ནི་འཇམ་དབྱངས་བསྟན་འཛིན་ལགས་ལ་ཨ་སྒོར་800། ཨ་ནི་བློ་གྲོས་དཔལ་ལྡན་ལགས་ལ་ཨ་ནི་ཨ་སྒོར་800། ཨ་ནི་བསམ་གཏན་ཡེ་ཤེས་ལགས་ལ་ཨ་ནི་ཨ་སྒོར་800་བཅས་ཁྱོན་བསྡོམས་ཨ་ནི་2400། ཨ་ནི་འོ་འདི་ཅིག་ཕུལ་བ་རེད། ཨ་ནི་གོང་གསལ་གཉིས་ཁྱོན་བསྡོམས་ཨ་ནི་ང་ཚོ་ལྷག་མ་4735། ཨ་སྒོར་4735། ཨ་ནི་ཆ་ཚང་ཨ་ནི་རྩིས་གཙང་མ་ཟིན་པའི་ཨ་ནི་རྩིས་ཁྲ་ཨ་ནི་ཚང་མ་ལ་ཨ་ནི་ཐུགས་ཞིབ་ཡོང་བ་ཞུ་ལ་ནི་ཨ་ནི་འདི་ང་རང་ཚོའི་མདོར་བསྡུས་འདི་རེད། དེ་རྒྱས་པ་ཅིག་ཞུ་ལ། ཨ་ནི་ད་དང་པོ་དེ་ང་རང་ཚོ་ཚོགས་ཆུང་དེ་རེད་བ། ཨ་ནི་ཆུང་དེ་ལ་ང་ཚོ་དང་པོ་དེ་ཨ་རི་ནང་ལ་རེད་ཤག་ཨ་རི་ནང་ལ་ཨ་ནི་ང་ཚོའི་ཚུར་ཞལ་འདེབས་རག་པ་དེ་ཨ་ནི་ཨ་སྒོར་9165། འོ་དེ་ཅིག་རག་ཤག་ཨ་ནི་དེ་རྗེས་ལ་ཨ་ནི་ད་ང་རང་ཚོས་ཊི་ཤར་བཟོས་པ་རེད། ཊི་ཤར་བཟོས་ནས་ད་ང་ཚོ་ཊི་ཤར་དེ་མར་ཕུལ་དུས་ཨ་ནི་དེ་ལ་ད་ང་རང་ཚོས་ཊི་ཤར་དེ་ལ་ད་ག་ལ་དེའི་ཐོག་ལ་ད་རིམ་པ་ད་ཞལ་འདེབས་འདྲ་བོ་ཅིག་ཨ་ནི་ང་ཚོ་ཁྱོན་བསྡོམས་250་ཅིག་རག་ཤག་ཨ་ནི་དེ་ཚང་མ་ཅིག་བསྡོམས་བྱས་དུས་ཨ་ནི་ཚུར་བྱུང་བ་དེ་9415། འོ་དེ་ཨ་ནི་US ཌོ་ལར། འོ་དེ་ཆགས་ཀྱི་འདུག་ཨ་ནི་དེ་རྗེས་ལ་ང་རང་ཚོའི་ཁེ་ན་ཌ་ས་ཁུལ་ནས་ཨ་ནི་ད་ཞལ་འདེབས་མང་པོ་ཞིག་རག་ཡོད་རེད། ཨ་ནི་འོ་དེ་ཀལ་ག་རི་དང་ཨལ་བར་ཊ་ཨ་ནི་ས་ཆ་གཉིས་ནས་ཁྱོན་བསྡོམས་ཨ་ནི་ཁེ་ན་ཌ་ཌོ་ལར་ཨ་ནི་905་དང་ཨ་ནི་ཊོ་རོན་ཊོ་ནས་ཨ་ནི་ཁེ་ན་ཌ་ཌོ་ལར་1513་ལ་ནི་ཁྱོན་བསྡོམས་ཨ་ནི་ཁེ་ན་ཌ་ཌོ་ལར་2418་ཅིག་ཨ་ནི་ང་རང་ཚོ་ལ་རག་ཤག་ཨ་ནི་དེའི་སྐབས་ལ་ཨ་ནི་ང་རང་ཚོས་དེ་ཚུར་ད་US ཌོ་ལར་ལ་ཨ་ནི་ཚུར་ཅིག་བསྒྱུར་དུས་ཨ་སྒོར་ལ་ཚུར་ཅིག་བསྒྱུར་དུས་ཨ་ནི་དེའི་སྐབས་སུ་ག་ཚོད་གནས་འདུག་ལབ་ན་1775། འོ་དེ་ཅིག་གནས་འདུག་ཨ་ནི་དེ་ད་གིན་ང་ཚོས་ལབ་པ་ཞིག་སོང་གི་ཨ་ནི་1170་ནང་ལ་འོ་དེ་ནང་སླེབས་དགོས་དེ་ཨ་ནི་US ཌོ་ལར་9415་དེ་དང་ཁེ་ན་ཌ་དེ་མ་ཅིག་ཕར་ཅིག་བསྒྱུར་ནས་1775་དེ་ཚོ་གཉིས་བསྡོམས་ནས་ཨ་ནི་ད་དེ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་དེ་རེད། ཨ་ནི་འདི་ནས་འགྲོ་སོང་སོང་བ་དེ་རེད་བ། འགྲོ་སོང་སོང་བ་དེ་ཁྱོན་བསྡོམས་ང་ཚོ་འགྲོ་སོང་འགྲོ་བ་དེ་6264.24་དེ་རེད་ལ། ད་དེ་རྒྱས་པ་ཅིག་ཞུས་པ་ཡིན་ན་དང་པོ་དེ་ལ་ང་རང་ཚོའི་ལས་འགུལ་དེ་ཐོག་ལ་ཨ་ནི་ང་རང་ཚོའི་ཊྲག་ཆེ་བ་གཉིས་ཅིག་ཨ་ནི་དེ་རྒྱབ་ལ་ང་ཚོའི་ཤིང་གི་Free Tibet ལབ་ནས་དེ་བཟོ་ཡ་ལ་ཨ་ནི་འགྲོ་སོང་ག་ལ་གང་འཚམ་ཞིག་འགྲོ་རེད། དེ་ནང་ལ་ད་ང་ཚོ་པང་ལེབ་ཉོས་རེད། ད་ག་ནང་བཞིན་དེ་སྒང་ལ་རྩིས་རེད། ད་ག་ནང་བཞིན་ད་དེ་གྲས་ལ་རྒྱུ་ཆ་མང་པོ་ཞིག་དགོས་འདུག་ཨ་ནི་འོ་དེ་ཚང་མ་ཅིག་ད་ཁྱོན་བསྡོམས་དེ་ཨ་ནི་801། ཨ་སྒོར་801་བྱས། ཨ་ནི་དེ་རྗེས་ལ་ང་རང་ཚོའི་མོ་ཊ་མང་པོ་ཅིག་ལ་ཨ་ནི་ད་ཟུར་ལ་རྒྱལ་དར་ག་རེ་ལ་ཁ་ཅིག་ད་མཐའ་མ་དེ་བ་ལ་མ་རག་ཨེ་འདྲ་དཀའ་ངལ་འཕྲད་རེད་བསམ་ནས་སྔོན་ནས་ཁོ་རང་ང་རང་ཚོས་ཨ་ནི་མང་པོ་ཞིག་ཉོས་རེད། མང་པོ་ཅིག་མར་སློག་ནས་ད་མཐའ་མ་དེ་ལ་11་ཅིག་ཨ་ནི་ང་ཚོས་ཕར་ཨ་ནི་ཕུལ་ཐུབ་པ་བྱུང་ཡོད་རེད། ཨ་ནི་11་དེ་གི་ད་གོང་ཚད་དེ་ག་ཚོད་གནས་ལབ་ན་ཨ་ནི་288་ཚེག་ཨ་ནི་42་བྱས། ཨ་ནི་དེ་ནས་ང་རང་ཚོས་DJ Plus ལ་ང་རང་ཚོས་ད་པྲིན་མང་པོ་ཅིག་བྱས་ཡོད་རེད། ཨ་ནི་དེ་ནང་ལ་གཙོ་བོ་བེ་ནར་ཆེ་བ་གཅིག་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་བེ་ནར་ཆུང་བ་གཉིས་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞེས་རོགས། ཨ་ནི་འོ་དེ་གི་ཨ་ནི་བེ་ནར་ཨིན་ཇི་དང་བོད་ཡིག་དེ་ཚོ་གཉིས་ཀ་སྒང་ལ་ཨ་ནི་རེ་རེ་བྱས། ཨ་ནི་མོ་ཊ་ལ་ག་རེ་གི་ང་ཚོ་སི་ལོ་གན་ལབ་རོགས། ཨ་ནི་འབོད་སྒྲ། ཨ་ནི་འདི་གི་ཨ་ནི་སི་ཊི་ཀར་མང་པོ་ཅིག་ཨ་ནི་ང་ཚོས་ སི་ཊི་ཀར་212་འདྲ་ཅིག་རེད་ཤག་འོ་དེ་ཚང་མ་ཁྱོན་བསྡོམས་དེ་ཨ་ནི་1570་ལ་ནི་སོང་ཤག་ཨ་ནི་དེ་ནས་ཞལ་ལག་གི་འགྲོ་སོང་ཅིག་འདུག་ཞལ་ལག་འགྲོ་སོང་དེ་ག་རེ་ལབ་པ་ཡིན་ན། ད་ང་རང་ཚོའི་ལས་འགུལ་དེ་མ་སླེབས་སྔོན་ནས་ཨ་ནི་ད་ང་ཚོ་དེ་གོ་སྒྲིག་ཚོགས་ཆུང་ཕར་འཛོམས་ཡ་རེད། ལས་ཀ་དེ་ད་ང་ཚོགས་འདུ་རིམ་པ་ཚོགས་ཡ་རེད། ད་ག་ནང་བཞིན་གྱི་དེ་ག་ལ་ཨ་ནི་ག་ལབ་རེད། ང་ཚོ་དེ་གྲ་སྒྲིག་བྱེད་དུས་ཨ་ནི་ཅ་ལག་བཟོ་དགོས་ཡ་དང་ད་ཨེ་འདྲ་མང་པོ་ཅིག་ཡོད་དུས། དེ་སྐབས་སུ་ཨ་ནི་ད་དང་བླངས་གནང་མཁན་དེ་ཚོ་ལ་ཨ་ནི་ད་ཞལ་ལག་དང་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་སྐུ་མགྲོན་དང་དེ་ཚོ་གདན་འདྲེན་ཞུ་དུས་ཨ་ནི་ཞལ་ལག་དང་གསོལ་ཇ་དང་ལ་སོགས་པ་ད་འོ་དེ་ཚོ་ཚང་མ་ཅིག་བསྡོམས་དུས་ཨ་ནི་དེ་ལ་འགྲོ་སོང་སོང་བ་དེ་ཨ་ནི་706། འོ་དེ་བྱས་དུས་706་བྱས། ད་དེ་དུས་ང་ཚོས་ད་དངོས་སུ་ཨ་ནི་ལས་འགུལ་སྐབས་སུ་ད་ང་རང་ཚོས་UN United Nation ག་ཅིག་འདི་ག་དེ་ལ་ཨ་ནི་ང་རང་ཚོས་སྡིངས་ཆ་རེད། ད་ག་ནང་བཞིན་གྱི་སའུན་ཌི་པར་མིཊ་དང་དེ་ཚང་མ་ཅིག་ཨ་ནི་ང་རང་ཚོས་དགོས་ཡོད་དེ། འོ་ད་དེ་ལ་ཨ་ནི་འགྲོ་སོང་དེ་ག་ཚོད་འགྲོ་ལབ་པ་ཡིན་ན་ཨ་ནི་1500། དེ་བྱས་ཨ་ནི་དེ་ལ་དེ་གནང་མཁན་དེ་ང་རང་ཚོའི་ཧི་མ་ལ་ཡན་པར་ཊི་རེན་ཊལ་ལ་ང་རང་ཚོས་དེ་འགན་དེ་སྤྲད་གནང་ཤག་ལབ་ནས་ཞུ་ཡ་ཡིན། དེའི་རྗེས་ལ་པར་མིཊ་དེ་རེད་ཤག་ཨ་ནི་པར་མིཊ་དེ་ང་ཚོ་ད་པཱརཀ་པར་མིཊ་རེད། སའུན་ཌི་པར་མིཊ་དང་དེ་ཚོ་མང་པོ་ཞུ་ཡོད་དེ། ཨ་ནི་དེ་ལ་ཨ་ནི་རྒན་ངག་དབང་ལགས་ཀྱིས་ཨ་ནི་འགན་བཞེས་པའི་ཐོག་ནས་ད་དེ་ལ་705། ཨ་སྒོར་705་ཅིག་ཨ་ནི་ང་ཚོ་པར་མིཊ་ལ་འགྲོ་ཤག་ཨ་ནི་དེ་རྗེས་ལ། ཨ་ལས་དེ་རྗེས་ལ་ང་ཚོ་ད་མོ་ཊ་མང་པོ་ཅིག་ཡ་ད་ལས་འགུལ་དེ་ལ་མཉམ་ཞུགས་བྱེད་ཡོད་དུས་ང་རང་ཚོ་ད་གཅིག་ང་ཚོ་ལ་ཞལ་ལག་གི་ད་ག་ལབ་རེད། དགོང་དག་ཨ་ནི་United Nation ལ་ད་གསོལ་ཇ་དང་དེ་མང་པོ་ཅིག་གསོལ་ཇ་རེད། ཞལ་ཐུག་རེད། མང་པོ་ཅིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་དེ་གི་ཨ་ནི་ག་ལབ་རེད། ད་དེ་ཚོ་མར་དབོར་ཡ་ལ་ང་རང་ཚོ་མོ་ཊ་རག་གི་མི་འདུག་ཨ་ནི་ད་མོ་ཊ་དེ་ཚང་མ་ཅིག་མོ་ཊ་ངོ་ཤེས་པ་མང་ཆེ་ཅིག་ལས་འགུལ་དེ་ལ་མཉམ་ཞུགས་བྱས། མཐའ་མ་དེ་མོ་ཊ་དེ་མ་རག་ནས་ད་དེ་ཚོ་ཇ་དེ་ལ་སོགས་པ་མང་པོ་ཅིག་མར་ཉོས། ད་དེ་ནས་ང་ཚོ་མེས་པཊ་ནས་མར་བར་དུ་སླེབས་དགོས་རེད་བ། ད་དེ་ལ་ང་རང་ཚོས་ད་རྗེས་ལ་ཨུ་བར་ཅིག་མངགས་པ་ཁེལ་རེད། ཨ་ནི་ཨུ་བར་དེ་ལ་ད་ང་ཚོ་ཊིབ་སི་དང་ཚང་མ་ཅིག་བསྡོམས་ནས་ད་201། 201.47། འོ་དེ་བྱས། ཨ་ནི་མཐའ་མ་དེ་ལ་ང་རང་ཚོས་ད་མོ་ཊ་གསུམ་འདྲ་བོ་ཅིག་ང་རང་ཚོ་རེན་ཊལ་ད་ང་ཚོ་གཡར་བ་ཁེལ་རེད། ཨ་ནི་དེ་གི་ད་ཞིབ་ཚགས་དེ་ཨ་ནི་རྒན་ལགས་ཀྱིས་གསལ་བཤད་བྱས་རེད་ར། མཐའ་མ་དེ་ལ་ང་ཚོ་མོ་ཊ་ཁ་ཤས་ཨུ་བར་དང་ཁ་ཤས་དེ་བྱས་བྱས། འོ་དེ་ཅིག་མོ་ཊ་གསུམ་ཅིག་གཡར་བ་ཁེལ་རེད། ཨ་ནི་དེ་ག་ཅིག་གོང་ཚད་དེ་ཨ་ནི་408.35་དེ་རེད་ཤག་ཨ་ནི་དེ་ནས་ང་རང་ཚོས་ཨ་ནི་གསོལ་ཇ་དང་ཞལ་ཐུག་དང་དེ་ཚོ་ལ་ཌིས་པོ་སལ་ཀབ་དང་བོལ་དང་དེ་གི་རིན་པ་དེ་ཨ་ནི་154་བྱས། ཨ་ནི་ང་ཚོ་མོ་ཊ་སྒང་ལ་ག་རེ་གི་གློག་སེར་པོ་ལབ་ར། གློག་སེར་པོ་ཨ་ནི་ཁ་ཤས་ཤིག་ཉོས་པ་རེད། ཨ་ནི་མོ་ཊ་བདུན་འགྲོ་མཁན་དེ་དང་ཨ་ནི་མཐའ་མ་ཨ་ནི་དཀྱིལ་མ་ལ་ནི་ད་འདི་གློག་ཁ་ཤས་ཤིག་བཀྲམ་ཡོད་རེད། དེ་ལ་ཨ་ནི་གློག་དེ་རིན་པ་དེ་120་བྱས། ཨ་ནི་ད་ད་ལྟ་ཨ་ནི་དེ་ནས་ཊི་ཤར་པི་རིན་ཊི་བྱེད་རྒྱུ་དེ་རིན་པ་དེ་440་རེད། ཨ་ནི་440་དེ་ང་ཚོས་ད་འགྲོ་སོང་འགྲོ་བ་བྱས། ཨ་ནི་རྗེས་ལ་ཞལ་འདེབས་རག་རྒྱུ་དེ་ང་རང་ཚོའི་ཌོ་ནེ་ཤན་རང་སྒང་ལ་འཁེལ་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འོ་འདུག་བྱས་ནས་ད་འགྲོ་སོང་སོང་བ་དེ་དེ་རེད། ཨ་ནི་འདི་སྒང་ལ་ད་ང་ཚོ་འདི་ན་འགྲོ་སོང་ད་ལྟ་མང་པོ་ཞིག་ལྷག་ཡོད་རེད། ད་འདི་གི་བིལ་དང་བཅས་པ་ང་ཚོ་ད་འདི་སྔོན་ནས་བདུན་ཕྲག་གཉིས་གསུམ་སྔོན་བསྡད་པ་ཅིག་ཡིན་པ་ཡོད། ཨ་ནི་འོ་དེ་དུས་ང་ཚོ་ཞིབ་ཚགས་ལ་ནི་ད་ཟབ་ཞིང་རྒྱས་པ་ང་རང་ཚོས་ད་ཕ་ཚང་མ་ཕར་ཚུར་ཨ་ནི་ད་དཔྱོད་བྱས་ནས་འདི་སྐབས་སུ་དཔང་པོ་འདུག་ཨ་ནི་ད་ང་རང་ཚོའི་རྩིས་པ་ང་རང་ཆགས་བསྡད་ཡོད་རེད། འདི་ག་ཅིག་དངུལ་གཉེར་བདེ་སྐྱིད་ལགས་རེད། ད་ནང་བཞིན་གྱི་ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་བློ་དགའ་རང་བཙན། ཚོགས་གཙོ་བློ་དགའ་རང་བཙན་ལགས་རེད། ད་ནང་བཞིན་གྱི་དཔལ་ལྡན་ལགས། ཨ་ནི་ང་ཚོ་གཞོན་ནུ་གི་རྒྱུན་ལས་ཨ་ནི་འཇམ་དཔལ་ལགས་བྱས་ནས་ཨ་ནི་ང་རང་ཚོ་དཔང་པོ་འདུག་ཨ་ནི་དེ་གི་རྩིས་དེ་ཨ་ནི་དེ་འདྲ་འདྲ་ཞིག་རེད་ཤག་ཨ་ནི་ད་རེད་ཤག་ཨ་ནི་ཤོག་ལྷེ་གསུམ་པ་དེ་ང་རང་ཚོ་ཨ་ནི་ད་གིན་གོང་ཞུས་པ་ནང་བཞིན་གྱི་ཨ་ནི་ལྷག་མ་དེ་ང་རང་ཚོས་ག་ལ་བེད་སྤྱོད་བྱས་ཡོད་མེད་བརྗོད་རོགས། འོ་དེ་རེད་ཤག་དེ་ག་ལ་རོབ་ཙམ་ཅིག་ཞུས་པ་ཡིན་ན་ད་ད་གིན་ང་རང་ཚོས་དེ་ཚང་མ་ཅིག་ འགྲོ་སོང་ཚང་མ་ཞིག་འཐེན་ནས་ད་སྔོན་ནས་US ཌོ་ལར་9415་ཅིག་ཡོད་རེད་བ། འདི་ནས་ཨ་ནི་ང་ཚོས་ད་ལྟ་གི་འགྲོ་སོང་དེ་འཐེན་ནས་ཨ་ནི་བེ་ལེན་སི་དེ་ང་ཚོ་ད་ག་ལ་US ཌོ་ལར་3150་ལྷག་ཡོད་རེད་བ། དེ་སྒང་ལ་ཨ་ནི་ང་རང་ཚོ་ཁེ་ན་ཌ་གི་ཌོ་ལར་ཨ་ནི་1775་དེ་ཨ་ནི་དེ་ཚོ་གཉིས་བསྡོམས་ནས་ཨ་ནི་མཐའ་མ་དེ་ལ་4905་ཆགས་ཡོད་རེད། ད་འདི་ནས་ང་ཚོ་ཡང་ད་འདི་རྩིས་ཁྲ་འདི་བཟོས་ཚར་ནས་ད་ང་རང་ཚོ་འདི་ག་ཅིག་ག་ལ་བ་ར་མཐའ་མ་ལྷག་པ་དེ་ཨ་ནི་4905་རེད་བ། ཨ་ནི་ད་འདི་ང་རང་ཚོ་ཆ་བགོས་ག་འདྲ་བྱས་ཡོད་བྱས་ཡིན་ལབ་དུས་ཨ་ནི་ང་ཚོ་ཨ་ནི་ད་ནམ་ཞག་རྒྱུན་དུ་བོད་དོན་ལས་འགུལ་བ་རྣམས་ལ་ཨ་ནི་ང་ཚོ་ཞལ་འདེབས་གནང་ཡ་ཅིག་བྱས། ཨ་ནི་འདི་མཉམ་དུ་ང་རང་ཚོའི་ལས་འགུལ་འདི་ལ་དམིགས་བཀར་ནས་ཨ་ནི་ཕྱག་རོགས་གནང་བསྡད་མཁན་ལ་ཨ་ནི་ཕྱག་འཁྱེར་དང་ཨ་ནི་ཕྱག་རྟགས་ལབ་ར། ཨ་ནི་འོ་དེ་བོད་ལ་ཨ་ནི་དེ་ལ་སྒོར་མོ་170་ཅིག་འགྲོ་ཡོད་རེད་བ། ཨ་སྒོར་170་ཅིག་འགྲོ་ཡོད་རེད། ཨ་ནི་ད་དེ་ཚང་མ་ཅིག་མ་ད་4905་ནས་ཨ་ནི་170་དེ་མར་འཐེན་ནས་ཨ་ནི་4735་ཐང་མ་ལྷག་པ་དེ་དེ་རེད། ཨ་ནི་དེ་ང་རང་ཚོས་ཨ་ནི་ད་ཕར་ཚུར་གྲོས་བསྡུར་བྱས་ནས་ཨ་ནི་མཐའ་མ་དེ་བབས་ས་དེ་ཨ་ནི་རྒྱ་གར་ལ་ཡོད་པའི་ད་ང་ཚོ་ལས་འགུལ་བ་གསུམ་ལ་ཨ་ནི་ཨ་སྒོར་800་800་སྤྲད་དང་ཨ་ནི་བྱང་ཨ་རི་ས་ཁུལ་ལ་ཡོད་པ། བྱང་ཨ་མི་རི་ཀ་ས་ཁུལ་དུ་ཡོད་པ་རེད། ཨ་ནི་དེ་ལ་ཨ་ནི་ང་རང་ཚོས་ཨ་སྒོར་583.755་སྤྲད་དེ་ཨ་ནི་འོ་དེ་ཐག་གཅོད་ཟིན་པ་ནང་བཞིན་གྱི་ཨ་ནི་ཚང་མ་ཕུལ་ཟིན་པ་རེད། འོ་དེ་ཞུ་ཡིན། ཐུགས་རྗེ་གནང་། ད་ད་ལྟ་གཙང་མ་གཙང་རྐྱང་རེད་ད། ཨ་ནི་ང་འོ་ལ། ལགས་སོ། ཨ་ནི་ད་ཐོག་མ་དེ་ལ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཨ་ནི་སྐྱབས་གནས་དང་དབུ་ཁྲིད་མཚོན་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་དང་བཅས། ཨ་ནི་ད་ནི་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་གཞོན་ལྷན་ཚོགས་ཀྱི་ཨ་ནི་དྲ་རྒྱ་དེའི་གསན་གཟིགས་གནང་མཁན་གྱི་ཨ་ནི་འཛམ་གླིང་ས་ཕྱོགས་ག་བ་ལ་བཞུགས་ཡོད་པ་ནས་ཨ་ནི་ཚང་མར་འཚམས་འདྲི་དང་བཅས། ད་དེ་རིང་ང་ཚོ་དེ་བྱང་ཨ་མི་རི་ཀའི་གི་ཨ་ནི་བོད་དོན་ཞི་བའི་གི་ལས་འགུལ་ཆེན་པོ་ད་ལོ་ཐོག་དང་པོ་དེ་དུ་ཆགས་བསྡད་ཀྱི་ཡོད་རེད། ད་དེ་བྱང་ཨ་མི་རི་ཀ་ཞུ་བའི་རྒྱུ་མཚན་དེ་ཨ་ནི་ང་ཚོ་ད་ལྟ་འདི་ནིའུ་ཡོག་ཙམ་མ་ཡིན་པ་བྱས་བྱས་ནས་ཨ་ནི་ད་ལྟ་ཤར་ད་ནིའུ་ཡོག་ནས་ཨ་ནི་ནུབ་ཁ་ལི་ཧྥོར་ནི་ཡ་ད་ནང་བཞིན་གྱི་ཨ་ནི་ཕ་གའི་ཁེ་ན་ཌ་ཆ་ཚང་དུ་བྱས་བྱས་ནས་ལས་འགུལ་འདི་ལ་མཉམ་ཞུགས་གནང་ཐུབ་པའི་གི་གནས་སྟངས་སུ་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བྱང་ཨ་མི་རི་ཀའི་གི་ཨ་ནི་བོད་དོན་ཞི་བའི་ལས་འགུལ་སུ་བྱས་བྱས་ནས་ཆགས་བསྡད་ཡོད་རེད། ད་ང་ཚོ་ནིའུ་ཡོག་ནས་དམིགས་བསལ་གྱི་ཨ་ནི་ལས་འགུལ་འདི་ད་ཅིག་ག་ལབ་དགོས་རེད། གྲ་སྒྲིག་དང་ད་ནང་བཞིན་གྱི་ཨ་ནི་ད་ལས་འགུལ་སྤེལ་བའི་སྐབས་རེད། མཇུག་ཚང་མ་གི་འདི་དེ་ལ་ང་ཚོ་ཚོགས་པ་ད་དྲུག་ཡོད་རེད། ཨ་ནི་འདི་ད་ལྟ་གོང་དུ་ང་ཚོ་ས་གནས་གཞོན་ནུའི་གི་ཚོགས་གཙོས་གསུངས་པ་ནང་བཞིན་གྱི་ས་གནས་བོད་གཞོན་ལྷན་ཚོགས་རེད། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་རེད། ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རེད། ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དབུས་དང་ས་གནས་གཉིས་ཆ་བྱས། ཨ་ནི་ད་ནང་བཞིན་གྱི་ས་གནས་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ག་ས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་། ཨ་ནི་ང་ཚོ་ཨ་བོད་མཛའ་འབྲེལ་ཚོགས་པ་ཡང་ན་US Tibet Committee དྲུག་ཨ་ནི་འདི་སྒང་ལ་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་འཇིགས་མེད་རྒྱལ་ལགས་མི་ནི་སོ་ཊ་ནས་ཚུར་ཕེབས་ཡོད་རེད། ཨ་ནི་ད་ནང་བཞིན་སྒེར་གྱི་ཨ་ནི་ད་ལྟ་ཀ་ལི་ཧྥོར་ནི་ཡ་ནས་ཨ་ནི་ག་ས་བཀྲ་ཤིས་རྡོ་རྗེ་བརྒྱུད་པ་དང་། ཨ་ནི་ད་ནང་བཞིན་གྱི་ད་ཀ་ལི་ཧྥོར་ནི་ཡ་ནས་དྲ་རྒྱའི་ཐོག་ནས་ཨ་ནི་བསྟན་འཛིན་ལུང་རྟོགས། ཨ་ནི་དེ་དང་དེ་བཞིན་གྱི་ཨ་ནི་ད་ལྟ་ཕི་ལ་ཌེལ་ཕི་ཡ་ནས་ང་རང་ཚོ་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད། ཨ་ནི་དེ་ནང་བཞིན་གྱི་ད་ང་ཚོའི་གི་ལས་འགུལ་ལ་རྒྱབ་སྐྱོར་དང་མཉམ་ཞུགས་གནང་མཁན་གྱི་ཨ་ནི་ཕྱོགས་མཐའ་ཁག་ཆ་ཚང་ཅིག་ད་བྱང་ཨ་མི་རི་ཀའི་ས་ཕྱོགས་ཆ་ཚང་ཅིག་འདུག་སེ་ཅིག་མཐུན་འགྱུར་གནང་ཡོད་རེད། འདི་ཡིན་དུས་གང་ལ་ད་དེ་རིང་ང་ཚོའི་དྲ་རྒྱའི་ཐོག་ནས་ཨ་ནི་འདི་ད་མཇུག་སྡོམ་གྱི་ཨ་ནི་ཐུགས་རྗེ་ལེགས་གྲུབ་ལབ་ན་ཡང་མི་འདུག་ཨ་ནི་རྩིས་ཁྲ་སྙན་སྒྲོན་ལབ་ན་ཡང་མི་འདུག་ཨ་ནི་ལས་འགུལ་གྱི་ད་ཅིག་གྲུབ་འབྲས་སྙན་སེང་ཞུ་ཡ་ལབ་ན་ཡང་མི་འདུག་འདི་གི་ཨ་ནི་དུས་ཚོད་དུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སྤྱིར་བཏང་བྱས་པ་ཡིན་ན་ད་ང་ཚོ་ཚོགས་པ་དྲུག་བསྡད་ཡོད་པ་སོང་ཙང་ཨ་ནི་ཚོགས་པ་དྲུག་གི་ཨ་ནི་ཚོགས་གཙོ་རྣམ་པ་ཚོ་ཆ་ཚང་ཅིག་ཨ་ནི་ཡོང་བའི་གི་ཐོག་ལ་ཨ་ནི་ཅིག་དེ་མཇུག་སྡོམ་གྱི་ཨ་ནི་རྣམ་པ་ཚོ་འདི་སྙན་སེང་ཞུ་ཡ་གི་ལས་རིམ་འདི་སྒྲིག་ཡ་ལ་ང་ཚོ་འབད་བརྩོན་ཞུས་པ་རེད། དེ་ཡིན་པ་ཡིན་ན་ཡང་ད་དུས་ཚོད་ཀྱི་རྐྱེན་གྱིས་ཨ་ནི་ང་ཚོ་ཅིག་དུས་ཚོད་ཆ་མ་སྙོམས་པ་དང་དེ་འདྲའི་ཅིག་གནས་སྟངས་ཅིག་ཡིན་པ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ས་གནས་བོད་གཞོན་ལྷན་ཚོགས་ཀྱི་ལས་ཁུངས་ནང་ལ་ཨ་ནི་ས་གནས་གཞོན་ནུའི་ཚོགས་འདུ་དང་རྩིས་པ་ཨ་ནི་ང་རང་ཚོ་ཞིག་ཅིག་སླེབས་ཡོད་རེད། ད་ དེ་ལ་སོང་ཙང་ད་དེ་རིང་མཐའ་མ་ངས་འདི་ལས་འགུལ་འདིའི་ནང་ལ་ཨ་ནི་མཉམ་ཞུགས་གནང་མཁན་ཡོངས་སུ་རྫོགས་པ་ལ་སྤྱི་དང་སྒེར་ཆ་ཚང་ཞིག་ལ་ཨ་ནི་ད་ལྟ་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚབ་ཞུས་བྱས་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ལྟ་རྒྱས་པ་འགྲོ་གྲོན་དང་ཨ་ནི་ད་ནང་བཞིན་ཨ་ནི་ཅིག་སྦྱིན་བདག་དེ་གའི་ཆ་ཚང་ཞིག་ཨ་ནི་རྩིས་པ་ལགས་དེ་གའི་འདུག་སེ་བྱས་ནས་སྙན་སྒྲོན་ཞུས་ཚར་བ་དེ་གནས་སྟངས་ཤིག་རེད། ད་འདི་ནང་ད་དུང་ཏོག་ཙམ་ཅིག་འདི་ནང་ད་ཅིག་མཚན་མ་འཁོད་པ་དང་དེ་འདྲའི་གི་ཐོག་ནས་ད་ང་རང་གི་འདི་ལ་དམིགས་བསལ་ལབ་ན་མི་འདུག་ད་ཞལ་ལག་བཏང་མཁན་འདི་ཨ་ནི་ད་ལྟ་ཕི་ལ་ཌེལ་ཕི་ཡ་ནས་ཨ་ནི་ཕར་མོ་ཊ་སྣུམ་འཁོར་ཨ་ནི་ད་40 50ཞིག་འདུག་སེ་ཡོང་བ་རེད། དེ་ཚོ་ཆ་ཚང་ཅིག་ལ་ཨ་ནི་ཞལ་ལག་སྟབས་བདེ་ཞིག་འདུག་སེ་བྱས་ནས་ད་ལྟ་ཁོ་རང་ཚོ་གི་White Yak Restaurant དེ་ལབ་ཀྱི་འདུག་ག་རེ་ཟ། ད་ལྟ་ཟ་ཁང་འདི་གི་མིང་ལ། ཨ་ནི་ཟ་ཁང་འདི་ནི་ཨ་ནི་ཅིག་སྟབས་བདེ་གི་ཨ་ནི་ཞལ་ལག་འདུག་སེ་གྲ་སྒྲིག་གནང་བྱས་ནས་ཨ་ནི་ཕ་གིའི་ནས་ཕེབས་མཁན་ཆ་ཚང་ཅིག་འདུག་སེ་བསྐུར་གནང་ཤག་དེ་གའི་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་ད་ནང་བཞིན་གྱི་ཨ་རིའི་གི་རྒྱལ་དར་150ཐམ་པ་ཅིག་དེ་ལ་ཨ་ནི་ཞལ་འདེབས་གནང་ཤག་དེ་གནང་མཁན་དེ་ཨ་ནི་བསྟན་འཛིན་ནོར་སྒྲོན་ལགས་ཀྱི་ཨ་ནི་ནང་མི། འདི་ཕལ་ཆེར་ཕི་ལ་ཌེལ་ཕི་ཡ་ཡིན་ས་རེད། ད་ལྟ་ང་ཚོའི་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ལགས་ཁྱེད་ཀྱིས་འདུག་སེ་བྱས་གནང་ཤག་ཨ་ནི་འདི་ཆ་ཚང་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནིའུ་ཡོག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཨ་ནི་ཞལ་གཏུག་ཅིག་གནང་བ་རེད། ཨ་ནི་ཞལ་གཏུག་དེ་བསྟན་འཛིན་ཉི་མ་ཞུ་གི་འདུག་ཁོང་རང་གིས་སྦྱིན་བདག་དོན་བྱས་ནས་ཨ་ནི་དེ་ཡང་ཕ་གིའི་ཐུབ་པ་དེ་བཀོད་མཁན་ཨ་ནི་མ་བྱན་ལགས་དེ་ཡང་ཨ་ནི་རིན་མེད་ཀྱི་ཨ་ནི་དང་བླངས་དུ་སྟོན་གནང་ཤག་ཨ་ནི་རྣམ་པ་སྦྱིན་བདག་དང་ཨ་ནི་དང་ནང་བཞིན་ཕྱག་ལས་གནང་མཁན་ཆ་ཚང་ཅིག་ལ་ཨ་ནི་དེ་རིང་དྲ་རྒྱ་འདིའི་ཐོག་ནས་ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་འདི་ནས་ད་ང་ཚོ་ཕ་གིའི་ད་ལྟ་གླ་རྒྱུག་སྣུམ་འཁོར་འདི་གས་འདི་ཆ་ཚང་ཅིག་ཨ་ནི་སོ་སོའི་གི་འགྲོ་གྲོན་ཐོག་ནས་དང་བླངས་འདུག་སེ་བྱས་ཕེབས་པ་རེད། སྣུམ་དང་ཨ་ནི་ད་ནང་བཞིན་དེའི་བར་ལ་པེ་ཊོལ་དང་ཨ་ནི་ད་ནང་བཞིན་གྱི་ད་སོ་སོའི་མོ་ཊ་ཅིག་ཨ་ནི་ཁྱེར་ནས་ཡོང་དུས་གང་དེ་འགན་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི་འདི་ཡིན་དུས་དེ་གས་ཆ་ཚང་ཅིག་ཨ་ནི་བློས་གཏོང་གནང་བྱས་ནས་ཨ་ནི་འདུག་སེ་ཕེབས་མཁན་ཆ་ཚང་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་འདི་ལ་ཡང་ད་ལྟ་འདི་ཟུར་གཉིས་ལ་ད་དར་ལྕོག་དར་ས་གི་ཨ་ནི་པོལ་ལབ་ར་དེ་ཨ་ནི་དེ་འདྲའི་སོ་སོ་གི་ཉོ་གནང་བ་དེ་འདྲའི་བྱུང་ཡོད་རེད། དེ་གས་དེ་ཆ་ཚང་ཅིག་ཨ་ནི་དེ་འདྲ་འདིའི་ནང་ལོགས་ལ་ང་ཚོའི་གི་ཞལ་འདེབས་ཀྱི་ཨ་ནི་ངོ་བོའི་ཐོག་ཏུ་ཅིག་རྩིས་ནང་ལ་བརྩི་གི་ཡོད་རེད་རོ། སོ་སོས་ཉོ། ཐེངས་མ་དང་ཤོས་ང་ཚོ་གསལ་བསྒྲགས་བྱེད་དུས་ཨ་ནི་དེ་འགྲོ་སོང་མང་པོ་ཞིག་འགྲོ་ས་རེད་ལབ་ནས་ཨ་ནི་ཞལ་འདེབས་ད་ང་ཚོས་འབོད་སྐུལ་ཞུས་པ་རེད། ཨ་ནི་འོ་དེ་གི་ད་སུད་སི་རེད། ད་ནང་བཞིན་གྱི་ས་ཕྱོགས་གང་ས་ནས། ཨོ་དེ་འདི་རེད་ཤག་མོ་ཊ་13དང་མོ་ཊ་4ལ་ཁ་སང་དེ་ག་རེ་ཟ། འོ་དེ་ད་ལྟ་ད་ང་ཚོ་སྔོན་ལ་ནི་དར་ལྕོག་དེ་འདྲའི་ག་རེ་ཟ་མང་པོ་ཅིག་ཨ་ནི་གོ་དགོས་འདུག་དེ་དེ་ག་རང་རང་གི་ཆེད་དུ་ཨ་ནི་ཞལ་འདེབས་དེ་ཡིན་ཟེར་དུས་ག་ལ་ཨ་ནི་ཁག་ཅིག་གིས་ཨ་ནི་མོ་ཊ་གི་དར་ལྕོག་ཨ་ནི་སྦྱིན་བདག་དེ་ངས་ཨ་ནི་ད་ལྟ་སུད་སི་མོ་ཊ་13གི་ཨ་ནི་མོ་ཊ་13ལ་ཨ་ནི་སྦྱིན་བདག་དོན་གནང་བ་རེད། ད་དར་ཆ་ཨ་རིའི་རྒྱལ་དར་གཅིག་དང་བོད་རྒྱལ་དར་གཅིག་གཉིས་ག་ཡ་གི་ཨ་ནི་དར་ཆ་མོ་ཊ་13གི་ལ་དུ་བ་ལ་དར་ཆ་གི་པོལ་ཨ་ནི་26ཆགས་ཀྱི་ཡོད་རེད། དེ་དང་ཨ་ནི་ད་ནང་བཞིན་གྱི་ད་ལྟ་ང་རང་ནིའུ་ཡོག་ནང་ལ་བཞུགས་མཁན་དེ་ཡང་མོ་ཊ་གསུམ་ཅིག་དོན་གནང་བ་རེད། ཡང་གཞན་པ་གཅིག་ནས་ཡང་བཞི་གཅིག་དོན་གནང་བ་རེད་རོ། དེ་གས་ཆ་ཚང་ཅིག་ཨ་ནི་ད་མཐའ་མ་ད་ལྟ་ཞལ་འདེབས་དངུལ་དེ་གས་ཆ་ཚང་ཅིག་ཨ་ནི་ཞལ་འདེབས་ངོ་བོའི་ཐོག་ལ་ཨ་ནི་ད་ལྟ་རྩིས་ཁྲ་ནང་དུ་ཟིན་ཟིན་ཡོད་རེད་ཞུ་ཡ་དང་། དེ་ནི་ད་ལྟ་འདིའི་ནང་ལོགས་ལ་ད་ལས་འགུལ་འདིའི་གི་ཅིག་དངོས་སུ་ཕ་གིར་ཕེབས་བྱས་ནས་བཀའ་མོལ་གནང་ཡ་རེད། ད་ནང་བཞིན་གྱི་གྲ་སྒྲིག་བྱེད་པའི་སྐབས་ལ་ཨ་ནི་སློབ་སྟོན་གནང་ཡ་ད་ལྟ་ང་རང་ཚོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ཀྱིས་འདུག་སེ་བྱས་ནས་མཉམ་ཞུགས་གནང་བ་རེད། དམིགས་བསལ་གྱི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་མཆོག་ཡིན་པ་ཡིན་ན་ཨ་ནི་ཁོང་རང་ཕ་གིར་དངོས་སུ་ཅིག་གི་ནམ་རྒྱུན་ང་ཚོའི་གི་གྲ་སྒྲིག་བྱེད་པའི་གི་ཨ་ནི་ཚོགས་འདུའི་ནང་ལ་སློབ་སྟོན་རིམ་པ་བཞིན་དུ་ཕེབས་པ་རེད། དེ་ཡིན་དུས་སྒང་ལ་ཨ་ནི་ཡང་ད་ལྟ་ང་ཚོ་ནི་བྱང་ཨ་རིའི་གི་ཨ་ནི་ཞི་བའི་བོད་དོན་ལས་འགུལ་ལབ་ཡ་དེ་གི་རྒྱུ་མཚན་གཅིག་དེ་ཡང་ཆགས་ཀྱི་འདུག་ག་ལབ་ན་བྱང་ཨ་རིའི་སྤྱི་འཐུས་ཀྱི་འདུག་མཉམ་ཞུགས་གནང་ཡོད་པ་སོང་ཙང་ཨ་ནི་དེ་ལ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ལ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ང་ཚོ་ཕ་གི་ལ་ཅིག་ས་གནས་ལ་ལས་འགུལ་སྤེལ་བའི་སྐབས་ལ་ཨ་ནི་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་ལ་བསྟུན་དགོས་དུས་སྒང་ལ་ཨ་ནི་ས་གནས་ཉེན་རྟོག་པ་ལ་ཨ་ནི་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྒང་ལ་ཨ་ནི་དེའི་ནང་ལ་དམིགས་བསལ་གྱི་དེའི་ནང་ལ་ང་ཚོ་ལ་ཅིག་རོགས་པ་གནང་མཁན་ང་རང་ཚོ་བོད་རིགས་ཡིན་པ་ཨ་ནི་བོད་པ་ས་གནས་ཉེན་རྟོག་པ་ཨ་ནི་ཁོང་རང་གི་རེང་གི་འདི་རེད་ཤག་ལེ་ཊི་ནན་རེད་ཤག་ཨ་ནི་ཁོང་རང་གི་མཚན་ལ་ཨ་ནི་དོན་གྲུབ་ཆེ་བདེ་ཚང་ཡིན་གྱི་རེད་ཕལ་ཆེར། ཨ་ནི་ཨོ་ཁོང་རང་གི་དོན་གྲུབ་ཆེ་བདེ་ཚང་རེད། ཁོང་རང་ གི་ཅིག་ད་ང་ཚོའི་ངོས་ནས་ལས་ཁུངས་ལ་སྙན་ཞུ་དང་དེ་གྱད་དེ་ཕུལ་ཡོད་རེད། དེའི་སྙན་ཞུ་གི་ཕོ་ལོ་ཨབ་ལབ་ར་ད་ཅིག་ཕ་གི་གནང་ཡ་དང་ཨ་ནི་ད་ནང་བཞིན་གྱི་ཉེན་རྟོག་པ་གི་ལས་ཁུངས་ཁག་ལ་ཨ་ནི་ཅིག་བཀའ་མོལ་གནང་ཡ་དང་དེ་གྱད་མང་པོ་ཅིག་ལ་ཨ་ནི་རོགས་པ་གནང་བ་རེད། ཨ་ནི་འདི་ལ་ང་ཚོ་གི་ད་ལྟ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་འདི་ལ་ང་ཚོ་ཕྱག་འཁྱེར་ཅིག་ཏུ་གྲ་སྒྲིག་བྱེད་ཀྱི་ཡོད། དེ་རྣམ་པ་ཚོར་སྙན་སེང་ཞུ་ཡ་དང་ཨ་ནི་ད་ནང་བཞིན་གྱི་ང་ཚོའི་ལས་འགུལ་འདི་གི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནིའུ་ཡོག་དང་ཨ་ནི་ཇི་ནི་ཝ་གཉིས་ཆ་ལ་ཨ་ནི་ཞུ་ཡིག་ཅིག་ཏུ་ཞིག་ཅིག་ཕུལ་བ་རེད། ང་ཚོའི་དགོས་འདུན་འདི་གི་དེ་བཏོན་པ་རེད། འདི་ཡང་ཨ་ནི་བརྒྱུད་རིམ་འདི་ང་རང་ཚོའི་ད་ལྟ་ནིའུ་ཡོག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་འབྲེལ་མཐུད་པ་ཟུར་པ་བོ་བི་ན་སི་ར། ཨ་ནི་མོ་རང་ད་ཕ་གི་ལས་བྱེད་ཟུར་པ་ཕྱིན་པ་སོང་ཙང་ཨ་ནི་ད་ག་དུས་ནས་མཉམ་འབྲེལ་རྒྱལ་ཚོགས་ལ་འདུག་ཟེར་ཅིག་ཡར་མར་མི་ཐུག་ཡ་རེད། ནང་ལ་ཕེབས་ཡ་རེད། དེ་འདྲའི་གི་ཨ་ནི་གནས་སྟངས་འདི་ཡོད་དུས་སྒང་ལ་ཨ་ནི་འདི་ནམ་རྒྱུན་ནས་རྒྱུན་རིང་པོ་ཅིག་གི་ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཅིག་ཆགས་བསྡད་ཀྱི་ཡོད་རེད། གནད་འགག་ཅིག་དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་ཁོང་ལ་ཡང་ཨ་ནི་ཁ་སང་གི་ཨ་ནི་ལས་འགུལ་དེ་ལ་ཡང་ཨ་ནི་ཁོ་རང་ཚོ་མཐུན་འགྱུར་གནང་བྱས་ནས་ཨ་ནི་ཡི་གེ་ང་ཚོའི་གི་རྩིས་གཞི་འདི་ཡི་གེ་གཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ལ་ཕུལ་ཡ་བྱས་ནས་ཕྱིན་པ་རེད། དེ་ཡིན་ན་ཡང་ཁོ་རང་གིས་གཉིས་ཁྱེར་ཤོག་ཨ་ནི་གཅིག་ཇི་ནི་ཝ་ལ་བཏང་ཆོག་གི་རེད་གསུངས་བྱས་ནས་ཨ་ནི་གཉིས་དུ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་དང་ཨ་ནི་ལས་ནས་གཉིས་ཆར་འཕྲོད་ཐུབ་པ་དེ་འདྲ་ཞིག་བྱུང་ཡོད་རེད། ཨ་ནི་འདི་ཡིན་པ་སོང་ཙང་ཨ་ནི་ཁོ་རང་ལ་ཨ་ནི་ཐུགས་རྗེ་ཆེ་གི་ཨ་ནི་མཚོན་དོན་གྱི་ཆེད་དུ་བྱས་ནས་ཕྱག་འཁྱེར་ཞིག་ཏུ་ཕུལ་ཡོད། འོ་དེ་འདྲ་ཞིག་བྱས་བྱས་ནས་དེ་ནས་དེའི་སྐབས་ལ་ད་མོ་ཊ་གནང་མཁན་ཁ་ལོ་པ་རེད། ཨ་ནི་ད་ནང་བཞིན་མཐུན་འགྱུར་གནང་མཁན་ཆ་ཚང་ཅིག་ཨ་ནི་ང་ཚོ་ད་ལྟ་ཚོགས་པ་དྲུག་དང་ཨ་ནི་ད་ནང་བཞིན་གྱི་ཨ་ནི་ཕྱོགས་མཐའ་ཁག་ནས་ཨ་ནི་ལས་འགུལ་བ་ད་ཨེག་ཊི་བི་སི་ལབ་ར་སྒེར་ལྔ་དྲུག་ཅིག་ཡོད་རེད། ཨ་ནི་ཚང་མས་ཀྱི་ཨ་ནི་ཚབ་བྱས་བྱས་ནས་ཨ་ནི་དེ་རིང་ང་ཚོའི་ད་2025ལོ་གི་ཨ་ནི་བྱང་ཨ་མི་རི་ཀའི་གི་གཞི་རྒྱ་ཆེ་བའི་བོད་དོན་ལས་འགུལ་དེ་ཨ་ནི་ལེགས་གྲུབ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རེད་རེད། ད་དེ་འདྲ་ཅིག་རང་ད་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་2026འདུག་སེ་སླེབས་ཡོད་རེད། ད་2026ནང་ལ་ཨ་ནི་ང་རང་ཚོ་དེ་ས་གནས་གཞོན་ནུ་དང་དེ་ནང་བཞིན་དེ་ས་གནས་ས་ཐོག་ལ་ཡོད་པའི་གི་ཨ་ནི་ཚོགས་པ་ཚང་མའི་གི་ངོས་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་ད་ལས་འགུལ་མང་པོ་ཅིག་སྤེལ་རྒྱུ་འཆར་གཞི་དང་འདུག་གོ་སྒྲིག་ད་ལྟ་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་དེའི་ཐོག་ལ་ཡང་ད་ཅིག་ང་ཚོ་ཅིག་ཁ་ལོ་ད་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་ད་ལྟ་བར་དུ་ལས་འགུལ་མང་པོ་ཅིག་ལ་ཕྱག་རོགས་གནང་བསྡད་མཁན་རྣམ་པ་ལྷན་རྒྱས་ཚང་མ་གིས་ད་ལྟ་བར་དུ་གནང་བ་ནང་བཞིན་མུ་མཐུད་ནས་འདི་ནང་བཞིན་གནང་རོགས་བྱེད་ཟེར་ང་ཚོ་ཚོགས་པ་དྲུག་གི་ངོས་ཀྱི་ཐོག་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།